ངའི་གཅུང་པོ་བསད་མཁན་དེ་ཁྱོད་རང་ཡིན་པས་ཨ། ཁོ་གསོད། དེ་ངས། ཨ་ཕའི་རོ་དེ། ཁྱོད་དེ་ཕལ་ཆེར་ལྷ་བརྒྱད་པའི་ནང་ནས་ཡིན་པ་ཡོད། ག་རེ། མི་ཚོས་ཟེར་ཡ་ལ་ཉེ་ཆར་རྩྭ་ཐང་སྟེང་ལ་གླིང་སྒྲུང་རེད་ཟེར་གི། ད་ལྟ་ལྷ་བརྒྱད་པའི་སྤུ་གུ་མཉམ་དུ་བསྡད་ཀྱི་ཡོད་རེད་ས། ད་བྱེད་དུས་ལྷ་བརྒྱད་པའི་ནང་གི་ཡིན་པ་རེད། མ་སྡོད་བྱས། ངས་ཁྱེད་ནང་བསྡད་ཡོད་ཧ་གོ་ཡོད། ང་གློད་དང་བྱས། ལྷ་བརྒྱད་པ། ང་ད་ལྟ་སྨན་བཅོས་བྱེད་ཀྱི་ཡོད། ག་རེ། རང་མར་ཐོན་དགོས་ཡོད། ཡིན་གཅིག་ཐོན་དགོས་ཡོད། གནས་ཚུལ་ག་ལབ་རེད། རང་པཱ་ལགས་ཁོང་། ལྷ་བརྒྱད་པ། མི་ཁྱེར་ཡིན་ཞེས་ཚང་མ་ཡ་ངའི་སྨན་གྱིས་ཕན་ཐོགས་མ་རེད་ཉོ་མ་རེད་ལབ་པས་ཨེ། ད་ད་ལྟ་ངའི་སྨན་ཉོ་མཁན་ཁོ་རང་མི་འདུག་འོ་ཡ། ད་ང་ལྟོ་གོས་ག་འདྲས་ཟ་དགོས་རེད་ཨ། ཁྱེད་རང་ལགས་པོ། ངའི་རྨོ་ལགས་དངུལ་མང་པོ་ཡོད་རེད། ངས་ཚང་མ་ཤེས་ཀྱི་ཡོད། ང་ཡ་གྱོང་གུན་ཁ་གསབ་བྱེད་དགོས་ཡོད། དེ་རིང་ཡིན་ན་སྐད་ཆ་གསལ་པོ་བཤད་དགོས་ཡོད་ལྷ་བརྒྱད་པ། ཉོ་ཚོང་བྱེད་ཡ་དེ་སྡུག་གི་མ་རེད། ཡིན་ནའི་ལས་རང་གིས་སོ་སོས་བཟོས་པའི་སྨན་དེ་ཚོ་ད་བཙོང་རྒྱུ་མི་འདུག་དེ་འདྲས་བྱས་པ་ཡིན་ན་ནད་པའི་ན་ཚ་དྲག་འགྲོ་རྒྱུ་བཞག་བྱས་སྡུག་རུ་འགྲོ་གི། རང་གིས་ཧ་གོ་འདུག་གས། རང་མི་ལ་ཞེད་སྣང་སྐུལ་གི་མ་རེད། ཚང་མས་ངས་བཙོངས་པའི་སྨན་དེ་ཕན་པོ་འདུག་ཟེར་གི། ད་དུང་ངའི་འཁྲབ་སྟོན་ལ་དགའ་པོ་ཞེ་དྲག་བྱེད་ཀྱི། གལ་སྲིད་དངོས་གནས་དེ་འདྲས་ཡིན་པ་ཡིན་ན་རྒན་ལགས་ཀྱིས་ག་རེ་གསུངས་པ་ཡིན་ནའི་ཁྱེད་རང་ཚོང་ལ་ཡ་སྐྱོན་རྒྱག་གི་མ་རེད་པ། ཐབས་ཀྱིས་མ་ལུས་སྒོ་ནས་ཐབས་ཟུར་ལུས་ཡོང་གི། གང་ལྟར་ང་ལྷ་བརྒྱད་པ་རྩིས་འདི་རྒྱབ་ཐག་ཆོད་ཡིན། རྡོ་རྗེ། རང་ག་པར་ཕྱིན་པ། ད་རང་ཞོགས་ཀས་ནས་མཐོང་ཡ་མི་འདུག་ང་སེམས་ཁྲལ་ཞེ་དྲག་སྐྱེས་བྱུང་། ལྷ་བརྒྱད་པ། ཁྱོད་རའི་ལམ་སང་ཁྱི་སྒོ་དེ་ང་རྩིས་སྤྲད་ཡོད། ཁྱི་སྒོ་དེ་ངའི་གཅུང་པོ་བསད་བཞག་རང་། རང་ག་ཅུང་གར་བཤད་ཡོད། རྡོ་རྗེ་འདི་འདྲ་བྱེད་ཀྱི་མ་རེད། ང་ཚོའི་ཁྱི་རང་གཅུང་པོ་བསད་པའི་དཔང་རྟགས་ག་རེ་ཡོད། ཁྱི་དེ་ཏག་ཏག་ངའི་གཅུང་པོའི་སྐུ་ཕུང་འགྲམ་དེ་བསྡད་བཞག་གལ་སྲིད་རང་གིས་ཟེར་ཡ་དེ་དངོས་གནས་ཡིན་ན་ངས་ཁྱི་དེ་ལམ་སང་བསད་བཞག་པཱ་ལགས། ཡོང་གི་མ་རེད། ངའི་གཅུང་པོའི་དགྲ་ཤ་དེ་ང་རས་ལེན་གྱི་ཡིན། ཨ་ཕོ་རྒྱ་ལོ། རང་གིས་རྡོ་རྗེས་རང་གི་གཅུང་པོ་བསད་མི་མིག་མཐོང་ལག་ཟིན་བྱུང་མེད་པ། བྱས་ན་རང་རྡོ་རྗེ་བསད་ཡ་དབང་ཆ་ག་རེ་ཡོད་ཨ། མོར་ཏོ་ཁྱོད་རང་ཕར་རྒྱུགས། ང་ཁྱེད་ཚོས་མི་ལ་མ་ཉེས་ཁ་གཡོག་བྱེད་པ་མཐོང་འདོད་མི་འདུག་དེ་རིང་ཁྱེད་རང་ཚོས་ཡིན་གཅིག་རྡོ་རྗེ་བསད་དགོས་ན་སྔོན་ལ་མོ་ང་གསོད་དང་ཡ། རྨོ་ལགས་གྱོང་ག་ལ། ཤ་ཤ། མགྱོགས་སེ་ཁྱི་དེ་རྒྱ་ལོ་རྩིས་སྤྲོད། མེ་ཏོག་ལྷ་མོ། བསམ་མདོག་མགྱོགས་མི་གློད། མོར་དུ་ཡོད་ཁ་བཙུམ། ང་ཚོའི་འགོ་དཔོན་གྱིས་མི་བསད་པ་སྣང་བ་གཏོང་གི་མ་རེད། དེ་ལས་མགྱོགས་སེ་ཁྱི་ཕར་སྤྲོད་ཤིག་ཡོང་མ་རེད། ཁྱི་སྤྲད་ན་ཡོང་མ་རེད། ཕར་རྒྱུགས། རྒྱ་ལོ། ད་ཡག་ཐོག་སྤང་ཐོག་ལ་ཤོག་ད་གིན་རྨོ་ལགས་ཀྱིས་སྨན་བཙོང་མ་ཐུབ་པའི་དོན་དག་ལྷ་བརྒྱད་པ་འཚོལ་ག་ཡོང་ཤག་བྱས་ཙང་ང་གནད་དོན་དེ་ཐག་གཅོད་བྱེད་ག་ཡོང་པ་ཡིན། ག་རེ་བག་ཏུམ། ངས་རང་གིས་མི་མགོ་མཇུག་མ་ཤེས་པ་དེ་ཚོ་གཅིག་ལབ་ད། ཉེ་ཆར་རྩྭ་ཐང་སྟེང་ལ་སྲོག་ཆགས་འདྲ་མིན་སྣ་ཚོགས་ས་ཆ་གཞན་དག་ནས་ཡོང་གི། ཡིན་ནའི་ད་ལྟའི་གནས་ཚུལ་འདི་ཁྱི་དེས་བྱས་པ་རེད་གཏན་འཁེལ་བྱེད་ཐུབ་ཀྱི་མ་རེད། ད་བྱས་ན་སུས་བྱས་པ་རེད། གནས་ཚུལ་འདི་དེ་འདྲས་བཞག་ན་འགྲིག་མ་རེད། བྱས་ཙང་སྔོན་ལ་རང་གི་ཁྱི་དེ་ལྷ་བརྒྱད་པའི་ནང་ལ་བཞག་ན། ཡོང་གི་མ་རེད། ཨ་ཕོ་རྒྱ་ལོ། ང་ཚོས་ཁྱེད་ཚོ་ཇག་པ་མ་བརྩི་ཡག་གི་རྒྱུ་མཚན་གཙོ་བོ་དེ་ཁྱེད་རང་ཚོས་ནམ་རྒྱུན་རྩྭ་ཐང་སྟེང་གི་མི་ལ་གནོད་པ་མ་བཏང་བས་མ་ཚད་སྲོག་ཡང་གང་བྱུང་མང་བྱུང་བཅད་ཀྱི་ཡོད་མ་རེད། ཡིན་ནའི་དེ་རིང་རང་གིས་ཁོ་ཚོར་གནོད་འཚེ་བཏང་པ་ཡིན་ན་ཁོ་ཚོས་རང་ད་ག་སེ་ཐར་པ་བཏང་མ་རེད་ད། རྒྱུགས་ཤིག་འགོ་དཔོན་མཆོག་ཡང་མིན་ན་དེ་འདྲས་ན། གལ་སྲིད་ང་ཚོ་དངོས་གནས་རྩྭ་ཐང་ནས་ཕུད་པ་ཡིན་ན་འཁྱམ་པའི་འཚོ་བ་སྐྱེལ་བྱས་བསྡད་དགོས་ཁེལ་གྱི་རེད། ཨ་ནི་ཡིན་ན་དེ་དུས་ཨར་ཏིང་གི་མ་རེད་ད། དེ་ལས་ཁྱེད་རང་གིས་ད་རེས་གཡུག་བཞག་རོགས་གནང་། ཟ་རོགས། ཁྱོ། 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 བསམ་འདུག་རང་གིས་རྒྱ་ལོའི་ངོ་སོ་མེད་པ་བཟོས་མ་སོང་། རང་དངོས་གནས་མི་སྤྱང་པོ་ཅིག་རེད་ཤག་ངས་དེ་འདྲས་བྱས་ཚང་མ་ང་རའི་གྲོད་ཁོག་ཆེད་དུ་ཡིན། ཁྱུ། ཁྱུ།